མ་འོངས་པ་རྟོགས་པ་མ་ཡིན་ཏེ། དེ་ལ་འཁྲུལ་པའི་ཕྱིར་རོ། ད་དེའི་གི་ག་རེ་གསུང་དགོས་པ་རེད་ཟེར་ལབ་ན། འདི་ཡང་རྟགས་གསལ་ལ་རྩོད་བཙུགས་ཀྱིས་འདྲ་མི་འདྲ་བྱེད་ཀྱི་རེད་དེ། གང་འདི་ཡང་ཕྱོགས་གཅིག་ནས་བཤད་ན་མཁྲེགས་པོ་འདྲ་བོ་ཅིག་འདུག་ཕྱོགས་གཅིག་ནས་བཤད་ན་འདི་གང་ཡང་མ་རེད་གོ་གི་འདུག་ཨ། འདི་སྐད་ཆ་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། རྒྱལ་ཚབ་རིན་པོ་ཆེ་གི་གསུང་སྟངས་དེ་སྔ་མ་དེ་ལ་འདས་པའི་བུ་རམ་གྱི་རོ་སྔ་མའི་གཟུགས་ཕྱི་མར་སྐྱེད་པའི་ནུས་པ་དང་འདས་པའི་ཨ་ནི་རྒྱུ་དེ་ཚོ་བཤད་ཚར་བ། ད་ལྟ་བའི་རྟགས་ལ་བརྟེན་ཏེ་འདས་པའི་བུ་རམ་ལ་རོ་སྔ་མ་ལ་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོད་པ་དེ་སྒྲུབ་ཐུབ་ཀྱི་རེད། ད་ལྟ་བའི་རྟགས་ལ་བརྟེན་ཏེ་མ་འོངས་པར་ཨ་ནི་གཟུགས་ཕྱི་མ་སྐྱེད་པའི་ནུས་པ་ཡོང་བ་དེ་སྒྲུབ་ཐུབ་ཀྱི་མ་རེད། གོ་གི་འདུག་ཨ། ད་ཁ་ནང་བུ་རམ་གོང་བུའི་སྟེང་དུ་ཆོས་ཅན། བུ་གཟུགས་ད་ལྟ་བ་དེ་ལ་བུ་རོ་ཕྱི་མ། ཨ་ནི་མ་འོངས་པ་སྐྱེད་པའི་ནུས་པ་ཡོད་དེ། ད་ལྟ་བ་ཡོད་པའི་ཕྱིར་ལབ་པ་ཡིན་ན་ཁྱབ་པ་འཁྲུལ་འགྲོ་གི་རེད་གོ་གི་འདུག་ཨ། དེ་ཡིན་ཙང་མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་པའི་ཕྱིར། ག་རེ་རེད་ཟེར་ན་དེ་ལ་འཁྲུལ་པའི་ཕྱིར་ཟེར་ཡས་དེ་བློ་ཁོ་རང་མ་འོངས་པ་ལ་འཁྲུལ་པའི་སྐད་ཆ་མ་རེད། མ་འོངས་པ་རྟོགས་པ་མ་ཡིན་ཏེ་གཟུགས་ད་ལྟ་བ་དེ་ལ་མ་འོངས་པར་ཨ་ནི་རོ་མ་འོངས་པར་སྐྱེད་བྱེད་ཀྱི་ནུས་པ་ཡོད་པ་དང་གཟུགས་མ་འོངས་པ་སྐྱེད་བྱེད་ཀྱི་ནུས་པ་ཡོད་པར་སྒྲུབ་པའི་རྟགས་བཀོད་ན་རྟགས་དེ་ཁྱབ་པ་འཁྲུལ་བར་འགྱུར་བའི་ཕྱིར་ཟེར་ལབ་དགོས་ཀྱི་འདུག་ཨ། མ་འོངས་པ་རྟོགས་པ་མ་ཡིན་ཏེ་དེ་ལ་འཁྲུལ་པའི་ཕྱིར་རོ། འདི་ཡི་གེ་བྱེ་བྲག་སྨྲ་བའི་གཞུང་ལ་མང་པོ་ཡོང་གི་རེད་བ། མ་འོངས་པ་རྟོགས་པ་མ་ཡིན་ཏེ་མ་འོངས་པ་ལ་གོ་རིམ་མེད་པའི་ཕྱིར་ཟེར་ཡ་འདྲ་པོ་དང་། ཨ་ནི་མ་འོངས་པ་སྐལ་མཉམ་གྱི་རྒྱུ་མ་ཡིན་ཏེ་མ་འོངས་པ་ལ་གོ་རིམ་མེད་པའི་ཕྱིར་ཟེར་ཡ་འདྲ་པོ་དེ་ནི་དེ་གོ་བ་གཅིག་པ་རེད་གོ་གི་འདུག་ཨ། མ་འོངས་པ་ལ་ཁོས་ག་ཚད་ག་ཚད་སྐྱེ་གི་ཡོད་མེད་དང་ག་རེ་ག་རེ་སྐྱེ་ཐུབ་ཀྱི་ཡོད་མེད་དེ་གཅིག་ན་སྒྲུབ་ཐུབ་ཀྱི་མ་རེད། གཉིས་ན་ད་ལྟ་རོ་ད་ལྟ་བ་ཡིན་པ་ཡིན་ན་རོ་ད་ལྟ་བ་ལ་རོ་སྐད་ཅིག་ཐ་མ་ད་ལྟ་བ་ཡོད་ཆོག་གི་རེད། རོ་སྐད་ཅིག་ཐ་མ་ད་ལྟ་བ་དེ་གིས་རོ་ཕྱི་མ་སྐྱེ་གི་མ་རེད། གོ་གི་འདུག་ཁོ་སྐད་ཅིག་ཐ་མ་རེད། འོ་དེ་འདྲ་ཡིན་ཙང་རོ་ཕྱི་མ་སྐྱེ་ཡག་གི་ནུས་པ་ཡོད་པ་དེ་མ་འོངས་པ་སྒྲུབ་ཐུབ་ཀྱི་མ་རེད། འོ་འདུག་སེ་བྱས། དོན་བསྡུ་བ་ནི། ད་དེ་ནི་འབྲས་བུ་རྟགས་ལས་སྐྱེས་ཟེར་ཡག་གི་རྩ་བ་དེ་གི་དོན་བསྡུ་ཡོང་དུས། རྩ་བ་དེ་རེད། ད་དོན་བསྡུ་གི་རྩ་བ་དེ། བུ་རམ་གྱི་རོ་ལས་བུ་རམ་གྱི་གཟུགས་རྟོགས་པའི་རྗེས་དཔག་དེ་ནི་ཆོས་ཅན། ཁྱོད་ཀྱི་རྟེན་རྟགས་བཞི་པ་ངེས་པར་ཁས་བླང་དགོས་པ་མིན་པར་ཐལ། ཁྱོད་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་འབྲས་བུའི་རྟགས་ལ་བརྟེན་ནས་སྐྱེ་བའི་ཕྱིར། འོ་ད་དེ་རེད་བ། བུ་རམ་གྱི་རོ་ད་ལྟ་བའི་རྟགས་ལ་བརྟེན་ནས་གཟུགས་དཔོག་ཡོང་དུས་གོང་ལ། གཟུགས་དཔོག་པའི་རྟགས་བཞི་པ་ཅིག་ཁས་ལེན་དགོས་ཀྱི་མ་རེད། ག་རེ་ཟེར་ན་ཁོ་རང་རྒྱུ་ཆོས་རྗེས་དཔོག་གི་འབྲས་བུའི་རྟགས་ལ་བརྟེན་ནས་ཨ་ནི་སྐྱེ་གི་རེད། འོ་འདུག་སེ་རྒྱུ་ཆོས་རྗེས་དཔོག་གི་འབྲས་བུའི་རྟགས་ལ་བརྟེན་ནས་སྐྱེ་བའི་ཕྱིར། འོ་དེ་གི་ག་རེ་ཟེར་དགོས་རེད། དུས་མཉམ་ལ་བརྟེན་པའི་རྩོད་སྤོང་དེ་བྱས། ད་འདི་ལ་ཡང་ང་རང་ཚོས་བསམ་བློ་བཏང་དགོས་ཡ་གཅིག་ཡོད་རེད་བ། དེ་རྣམ་པ་ཚོས་བསམ་བློ་བཏང་དང་ག་འདྲའི་ར་ཅིག་ཡོང་གི་འདུག་རང་འགྲེལ་ག་དུས་དེ་ལ། འདི་ཨ་ནི་སྦྱོང་དགོས་ཀྱི་དུས་ཚོད་ཀྱི་སྐབས་ལ་དྲི་བ་བཏང་ཡོང་དུས་གོང་ལ་ནག་ཁུང་ཞེ་པོ་ཆགས་འགྲོ་གི་རེད། ངས་འདི་རང་འགྲེལ་གྱི་དཔེ་དེ་ལྟར་བཀོད་བཞག་ཡོད་དེ་དོན་དག་དེ་གོ་གི་མི་འདུག་རེད་བ། ད་ལྟ་འདི་གི་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་དེ་ལ་དཔེ་མ་འདྲ་བ་ཞིག་བཀོད་ཡོད་རེད་རང་འགྲེལ་གྱི་ནང་ལོགས་ལ། ག་རེ་འདུག་ཟེར་ལབ་པ་ཡིན་ན། འདི་ནི་ཟེར་ལབ་པ་རེད། གྲོག་མ་འཕོ་བ་དང་། ཉ་འཕར་བ་ལ་སོགས་པ་ལས་ཆར་པ་ལ་སོགས་པ་རྗེས་སུ་དཔོག་པ་ཡང་བཤད་པ་ཡིན་ཏེ། དེ་ལ་ཡང་ཆར་པའི་རྒྱུ། འབྱུང་བར་འགྱུར་བ་ཁོ་ན་གྲོག་མ་ལ་སོགས་པ་འཁྲུགས་པ་ལ་སོགས་པའི་རྒྱུ་ཡིན་ནོ་ཞེས་རྒྱུ་ཡིན་ནོ་ཟེར་ལབ་པ་རེད། བྱས་ཙང་དེ་གསུངས་ཡོང་དུས། ང་ཚོ་ནི་གྲོག་མའི་ཚང་འཕོ་གི་འདུག་ཨ། ནམ་རྒྱུན། གྲོག་མའི་ཚང་འཕོ་བ་དང་ཉ་ཆུ་ནང་ནས་ལྡིང་བ་ལ་སོགས་པ་དུས་ཚོད་རྟགས་ལ་བརྟེན་ནས། རེད་པ། ཨ་ནི་རྟགས་ཁྱད་པར་ཅན་ལ་བརྟེན་ནས་ཨ་ནི་ཆར་པ་འབབ་པ། ཨ་ནི་རང་གི་ག་རེ་ཟེར་དགོས་རེད་ད། རྒྱུ་སྔ་མ་ཆར་པ་འབབ་པ་ལ་འདུག་སེ་བྱས་ནས། ཆར་པ་ལ་སོགས་པ་རྗེས་སུ་དཔོག་པ་ཟེར་དུས་གོང་ལ་ཨ་ནི་གྲོག་མ་འཕོ་བ་ཉ་འཕར་བ། ཨ་ནི་འབྲུག་གྲགས་པ་ལ་སོགས་པ་དེ་ཚོ་སྦྱར་ཡོད་རེད། ད་དེ་ཚོ་སྦྱར་ནས་དེ་ལ་བརྟེན་བྱས་ཨ་ནི་ཆར་པ་འབབ་པ་རྗེས་སུ་དཔོག་པ་ཡང་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་རེད་ཟེར་ལབ་ཡོད་རེད། དེ་ཟེར་དུས་རང་འགྲེལ་གྱི་ནང་ལོགས་ཡ་དེ་ཨ་ནི་རྣམ་འགྲེལ་རང་འགྲེལ་གྱི་ནང་ལ་བཀོད་བཞག་འདུག་ང་རང་ཚོས་རྟགས་བཀོད་དུས་གོང་དཔེ་ཁག་པོ་འདུག་ཨ་ལས་ཆོས་ཅན་ཁོ་རང་ཡང་ཞེ་དྲག་གི་ཅིག་བཀོད་མ་ཤེས་མཁན་བཟོ་འདྲ་ཅིག་ད་ཁོ་ཕྱོགས་ཀྱི་ཁྱད་པར་འགའ་ཞིག་ན་ཆོས་ཅན། ཨ་ནི་ཆར་པ། ཨ་ནི་ཅིག་ར་བ་ག་ཟེར་ད་ག་རྒྱུ་ཆོས་རྗེས་དཔོག་འབྲས་རྟགས་ཡང་དག་བཀོད་སྟངས་ག་རེ་ཡིན་ན་མེད་ན་ཨ་ནི་ཅིག་བཀོད་བྱས་ཆར་པ་འདྲ་བོ་ཅིག་ཨ་ནི་བབས་པ་ཡིན། ཆར་པ་ལ་སོགས་པ་བབས་པ་ཡིན་ཏེ། ཆར་པ་བབས་པ་ཡིན་ཏེ། ཨ་ནི་གྲོག་མའི་ཚང་འཕོ་བ་དང་ཉ་འཕར་བ་ལ་སོགས་པ་ཆར་པའི་རྒྱུ་ཁྱད་པར་ཅན་ཨ་ནི་ཅིག་བྱས་པའི་ཕྱིར་ཟེར་ལབ་དགོས་ཀྱི་ཡོད་ན་ནི་དེ་ཅི་ཞེ་ན། ཨ་ནི་གྲོག་མ་འཕོ་བ་ལ་སོགས་པ་དེ་འབྲས་བུ་ཡིན་མིན་དང་ཨ་ལས་ཆར་པ་འབབ་པའི་འབྲས་བུ་ཡིན་མིན་ཁྱོན་ནས་ཧ་གོ་གི་མི་འདུག་ཆར་པ་མ་འབབ་པའི་སྔོན་ལ་ཨ་ནི་ག་ཟེར་དགོས་རེད། གྲོག་མའི་ཚང་འཕོ་ཡོང་གི་ཡོད་རེད། གྲོག་མའི་ཚང་འཕོ་ཡོང་དུས་གོང་ལ་ཨ་ནི་ཆར་པ་འབབ་པ་དཔོག་ཡོང་དུས་གོང་ལ་ཆར་པ་འབབ་པ་དེ་ཁོའི་འབྲས་བུ་རེད་ཤག་མ་གཏོགས་དེ་རྒྱུ་རེད་དེ་མི་འདུག་བ། དེ་འདྲ་ཡིན་ཙང་དེ་ཁག་པོ་འདུག་དེ་བཀོད་སྟངས་འདྲ་བོ་ག་འདྲ་ཞིག་བཀོད་དགོས་ཀྱི་ཡོད་མེད་ཁག་པོ་འདུག་དཔེ་གཞི་གཞུང་ལ་ཡང་གསལ་པོ་མ་རེད། རང་འགྲེལ་གྱི་ནང་ལ་དེ་ཡོད་རེད། བརྒྱ་ཆ་100་ཡོད་རེད། འོ་འདུག་སེ་ཡིན་ཙང་དེ་ཡང་རྣམ་པ་ཚོས་བསམ་བློ་ཅིག་བཏང་རེད་བ། རང་རང་སོ་སོ་ལ་འདི་འདྲ་ཡོད་བསམ་པ་ར་བསམ་བློ་བཏང་། ལྷག་པར་དུ་འདི་རྟགས་ཤེས་བཞི་པ་དམ་བཅའ་བཞག་མཁན་ཞིག་ཡིན་ན་ལྷག་པར་དུ་དེ་དོ་སྣང་བྱེད་དགོས་རེད་མ་གཏོགས་དྲི་བ་བཏང་ཡོང་གི་རེད། གོ་གི་འདུག་དེ་གི་རྒྱུ་ཆོས་རྗེས་དཔོག་གི་འབྲས་རྟགས་ཡང་དག་བཀོད་ཤོག་ཟེར་ནས་དྲི་བ་བཏང་ཡོང་གི་རེད། འོ་འདུག་སེ་རེད། དེ་འདྲའི་ར་བོ་ཞིག་བསམ་བློ་བཏང་། ཨ་ནི་རྗེས་དཔག་རྣམ་པ་མི་འདྲ་བ་གཉིས་སྐྱེ་མི་སྐྱེ་ཟེར་ཡ་དེ་ལ་བསམ་བློ་བཏང་། དེ་འདྲའི་ར་བོ་ཅིག་རེད། ད་དེ་ཞེ་དྲག་ཞེ་དྲག་ཧ་ཡི་གོ་གི་མི་འདུག་དེ་འདྲའི་ར་བོ་ཅིག་རེད་ཤག་ད་དེ་འོ་དེ་ལ། རྟགས་སྣང་གི་ཁྱད་པར་ཡང་དག་ཏུ་འདུས་པ་དགག་པ་ཟེར་ཡ་དེ་རེད། གཉིས་པ་ལ་གསུམ། གཞན་དག་གིས་བཀོད་པའི་རྟགས་ལྷག་ལྡན་དུ་བསྟན་པ་དང་། དེས་སྒྲུབ་པ་དང་ལྷག་ལྡན་གྱིས་མི་འདོད་དོ། དང་པོ་ནི། དང་པོ་ལ་ཡ་རེད་བ། རྒྱུར་ཁ་ཡར་བའི་འབྲས་བུ་སྐྱེ་རུང་དཔོག་པ་ལྷག་ལྡན་དུ་བསྟན་པ་ནི། ད་ཕྱི་རོལ་པ་རེད། གཞན་དག་ཟེར་ཡ་དེ། གཞན་དག་ཕྱི་རོལ་པ་དཔྱོད་པ་བ་ལ་སོགས་པ་དེ་ཚོས་ཀྱིས། རྟགས་རེད་བ། འབྲས་རྟགས་ཡང་དག་ཡིན་ཟེར་ནས་བཀོད་བསྡད་ཡ་གི་རྟགས་དེ་རང་ལུགས་ལ་བཤད་ན་ཨ་ནི་ལྷག་ལྡན་གྱི་གཏན་ཚིགས་རེད་ཤག་དེ་ག་འདྲ་རེད་ཟེར་ལབ་པ་ཡིན་ན། རྒྱུ་ཁ་ཡར་བའི་ཟེར་ལབ་ན་རྒྱུ། ང་ཚོ་དུ་མ་སོང་ན་རྒྱུ་ཚོགས་གྲངས་ཚང་ཅིག་དགོས་ཀྱི་ཡོད་པ་སོང་ཙང་། དེའི་ནང་ནས་རྒྱུ་རེས་འགའ་བ་དེ་འདྲ། རྒྱུ་གཅིག་གཅིག་དེ་འདྲའི་གི་ཨ་ནི་འབྲས་བུ་སྐྱེད་པ། འབྲས་བུ་སྐྱེད་པའི་རྟགས་ཡང་དག་དེ་འདྲ་བཀོད་ཀྱིས་ལྷག་ལྡན་གྱི་གཏན་ཚིགས་ཆགས་ཀྱི་འདུག་དེ་ཨ་ནི་ཕྱི་རོལ་པས་བཀོད་པ་དེ་ལྷག་ལྡན་གྱི་གཏན་ཚིགས་ཆགས་ཀྱི་འདུག་ག་འདྲ་རེད་ཟེར་ལབ་པ་ཡིན་ན། དཔྱོད་པ་བ་ལ་སོགས་པ་དག་ན་རེ། ཕྱི་རོལ་དཔྱོད་པ་བ། ཨ་ནི་རྒྱུ་ཁ་ཡར་བའི་འབྲས་བུ་དཔོག་ནུས་ཏེ། རེད་བ། རྒྱུ་ཁ་འཐོར་བ་དེ་འདྲས་ཀྱི་འབྲས་བུ་དཔོག་ནུས་ཏེ། ལུས་ལྗིད་དབང་པོ་དང་བློ་གསལ་བ་ཙམ་ལས་འདོད་ཆགས་སྐྱེ་བ་མཐོང་ངོ་། ད་དེ་ག་རེ་ཟེར་ན། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་བཅས་ཡིན་ཏེ་ལུས་ལྗིད་པའི་ཕྱིར། ན་ཆགས་བཅས་ཡིན་ཏེ་དབང་པོ་གསལ་བའི་ཕྱིར། ཨ་ནི་བློ་གསལ་བའི་ཕྱིར། དབང་པོ་དྭངས་པའི་ཕྱིར་ཟེར། འོ་འདུག་སེ་བྱེད་དུས་གོང་ལ་སྤྱིར་བཏང་ནས་ཁོ་ང་རང་ཚོ་ནམ་རྒྱུན་ཁོ་ག་རེ་ཟེར་དགོས་རེད། སྤྱིར་བཏང་པའི་མིའི་འགྲོ་སྟངས་འདྲ་པོ་དེ་ལ་ཡང་ལུས་ལྗིད་པའི་སྐབས་ལ་ཡ་ཨ་ནི་ཆགས་པ་ཡོང་གི་རེད་ཟེར་ཡ་འདྲ་པོ་དང་། དབང་པོ་དྭངས་པ་ལ་ཡ་ཆགས་པ་ཡོང་གི་རེད་ཟེར་ཡ་དེ་རྒྱུ་རེས་འགའ་བ་ཅིག་རེད་པ། ད་དབང་པོ་ལྗིད་པ་ལ་བརྟེན་ནས་ཆགས་པ་སྐྱེ་སྲིད་ཀྱི་རེད། ལུས་ལྗིད་པ་ལ་བརྟེན་ནས་ཆགས་པ་སྐྱེ་སྲིད་ཀྱི་རེད་མ་གཏོགས་པས། དེ་ཆགས་པ་སྐྱེ་བ་ལ་ཡིན་གཅིག་མིན་གཅིག་ལུས་ལྗིད་དགོས་པ། དབང་པོ་དྭངས་དགོས་ཡ་དེ་འདྲས་མེད་པ་ཡིན་ཙང་རྒྱུ་ཁ་ཡར་བ་ཆགས་ཀྱི་ཡོད་རེད། འདོད་ཆགས་སྐྱེ་བ་དེ་ལས་འདོད་ཆགས་རྗེས་སུ་དཔོག་གོ་ཞེ་ན། ད་ལྷན་ཅིག་བྱེད་པའི་རྒྱུ་མ་ཚང་བར་འབྲས་བུ་མྱུ་གུ་རྗེས་སུ་དཔོག་པར་འདོད་པ་གང་ཡིན་པ་ཆུ་ལུད་དང་བྲལ་བའི་ནས་དེ་ཆོས་ཅན་ཟེར་ལབ་དུས། འདི་གི་རྒྱུ་མ་ཚོགས་པར་འབྲས་བུ་ནི་རྗེས་སུ་དཔོག་པ་གང་ཡིན་པ། རྒྱུ་ཚོགས་གྲངས་མ་ཚང་བ་ལ་འབྲས་བུ་རྗེས་སུ་དཔོག་པ་གང་ཡིན་པ་དེ་འགྲིག་གི་མ་རེད། ལྷག་མ་དང་ལྡན། རེད་པ། ཨ་ནི་ལྷག་ལྡན་གྱི་གཏན་ཚིགས་རེད། ཨ་ནི་ག་རེ་གསུང་གི་འདུག་ཟེར་ན་ནི། དཔེ་ཡི་སྐབས་སུ་ཆུ་ལུད་དང་བྲལ་བའི་ནས་དེ་ཆོས་ཅན། རང་ཤུགས་ཀྱི་ཆོས་སུ་གྲུབ་པའི་གཞི་ནས་ཀྱི་མྱུ་གུ་སྐྱེ་རུང་དཔོག་པའི་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་ལྷག་མ་དང་ལྡན་པའི་གཏན་ཚིགས་ཡིན་པའི་ཕྱིར་དང་། ཁྱོད་ནུས་པ་འགྱུས་ནས་ཀྱང་ནས་ཀྱི་མྱུ་གུ་སྐྱེད་པའི་ནུས་པ་མེད་པའི་ཕྱིར་གསུངས་པ་རེད། འདི་ག་འདྲས་གསུང་གི་ཡོད་རེད་ཟེར་ལབ་ན། ཆུ་ལུད་དང་བྲལ་བའི་ནས་དང་ལྡན་པའི་ཞིང་ན་ཆོས་ཅན། རེད་པ། ཆུ་ལུད་དང་བྲལ་བའི་ནས་དང་ལྡན་པའི་ཞིང་ན་ཆོས་ཅན། རང་འབྲས་ནས་ཀྱི་མྱུ་གུ་སྐྱེ་རུང་ཡིན་ཏེ། ཨ་ནི་ཆུ་ལུད་དང་བྲལ་བའི་ནས་དང་ལྡན་པའི་ཞེས་ཟེར་ལབ་པ་ཡིན་ན། ཨ་ནི་རྒྱུ་ཁ་ཡར་བའི་འབྲས་བུ། ཨ་ནི་དཔོག་པ། རྒྱུ་ཁ་ཡར་བ་ག་རེ་ཟེར་ན་ཉེར་ལེན་གྱི་རྒྱུ་གཅིག་པོ་མ་གཏོགས་ལྷན་ཅིག་བྱེད་རྐྱེན་ཆུ་དང་ལུད་དྲོད་གཤེར་ལ་སོགས་པ་དེ་ཚོ་ཚང་མེད་པ་ཡིན་ཙང་། རྒྱུ་ཁ་ཡར་བའི་འབྲས་བུ་དཔོག་པ་རེད། ཁྱོད་རང་ད་གིན་བཀོད་ཡ་ལུས་ལྗིད་དབང་པོ་དང་བློ་གསལ་བའི་ཕྱིར་ཟེར་ཡ་གི་རྟགས་བཀོད་ཡ་དེ་ད་ལྟ་དེ་དང་མཚུངས་པ་རེད་ཤག་དེ་འདྲའི་དེ་རྟགས་ཡང་དག་མ་རེད། རྟགས་ཡང་དག་མ་ཡིན་པ་དེ་ག་རེ་ཟེར་ན་ལྷག་མ་དང་ལྡན་པའི་གཏན་ཚིགས་རེད། རེད་པ། ལྷག་ལྡན་གྱི་གཏན་ཚིགས་རེད། གཏན་ཚིགས་ཡིན་པའི་ཕྱིར་དང་། ཁྱོད་ནུས་པ་འགྱུས་ནས་ཀྱང་ནས་ཀྱི་མྱུ་གུ་སྐྱེད་པའི་ནུས་པ་མེད་པའི་ཕྱིར་ཟེར་དུས། ལྷན་ཅིག་བྱེད་རྐྱེན་དང་བྲལ་བའི་ནས་དེ། རེད་པ། ཆུ་ལུད་དང་བྲལ་བ་དེ་སྲིད་དུ། ནུས་པ་གཞན་དུ་འགྱུར་ན་ཡང་། ཨ་ནི་མྱུ་གུ་པོ་སྐྱེ་ནུས་ཀྱི་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ལྷན་ཅིག་བྱེད་རྐྱེན་དང་བྲལ་བའི་ནས་རྡོག་རྐང་ཧྲུལ་པོ་དེ། རེད་པ། ང་ཚོ་མཛོད་ནང་ལ་གནས་པའི་ནས་རྡོག་རྐང་ཧྲུལ་པོ་ལྟ་བུ་ཞིག་བསམ་བློ་བཏང་ན། དེ་འདྲའི་དེ། ཨ་ནི་ནུས་པ་འགྱུས་ནས་ཟེར་ལབ་དུས་ཁོ་རང་ད་ལྟ་མྱུ་གུ་སྐྱེད་བྱེད་ཀྱི་རྫས་ཙམ་ཞིག་ཡོད་རེད་དེ། ཁོ་རང་གི་ནུས་པ་དེ་འགྱུས་ནས་ཁོ་མེ་སྲེག་བཏང་བཞག་པ་ཡིན་ན། ཁོའི་ནུས་པ་དེ་གཞན་དུ་འགྱུར་སོང་བ་རེད། དེ་འདྲའི་ནུས་པ་གཞན་དུ་འགྱུར་ན་ཡང་ནི། མྱུ་གུ་སྐྱེད་པའི་ག་རེ་ཟེར་དགོས་རེད། མྱུ་གུ་སྐྱེད་པའི་ནུས་པ་ཡོད་མ་རེད། གལ་སྲིད་ནུས་པ་གཞན་དུ་འགྱུར་སྟངས་དེ་ལ་ཡང་ཁོ་རང་གི་ནུས་པ་འགྱུར་གྱི་ཆུ་ལུད་ལ་སོགས་པ་དང་འཕྲད་ཀྱི་མྱུ་གུ་གི་ཉེར་ལེན་ལ་འགྲོ་སྟངས་ཡང་ཡོད་རེད། མྱུ་གུ་ངོ་བོ་ལ་འགྱུར་འགྲོ་ཡ་ཡོད་རེད། འོ་ཁོ་རང་དེ་འདྲའི་མ་ཡིན་པ་མེ་སྲེག་བཏང་གྱི་ཚིག་འགྲོ་ནས་ཁོ་ལ་ནི་རུ་ཏོག་གི་ངོ་བོ་ལ་འགྲོ་ཡ་ཡོད་རེད། དེ་འདྲ་ཡིན་ཙང་ནུས་པ་འགྱུར་ནས་ཀྱང་ནི། གལ་སྲིད་ནས་ཀྱི་མྱུ་གུ་སྐྱེད་པའི་ནུས་པ་ཡོད་མ་རེད། ལྷན་ཅིག་བྱེད་རྐྱེན་དང་བྲལ་ཚར་སོང་ན་འོ་ད་དེ་འདྲ་ཡོང་གི་མ་རེད། ད་ནས་ཀྱི་རང་འབྲས་མྱུ་གུ་སྐྱེ་ངེས་ཡིན་ཡང་སྤྱིའི་ཆ་ནས་རེད་པ། ནས་ཀྱི་རང་འབྲས་མྱུ་གུ་སྐྱེད་པ་རེད། སྐྱེད་བྱེད་རེད། སྐྱེ་ངེས་ཡིན་ཡང་། ལྷན་ཅིག་བྱེད་རྐྱེན་དང་བྲལ་བས་ནམ་ཡང་སྐྱེད་པ་མི་སྲིད་དོ། ལྷན་ཅིག་བྱེད་རྐྱེན་དང་བྲལ་བའི་ནས་ཀྱིས་མྱུ་གུ་སྐྱེད་པ་དེ་སྲིད་ཀྱི་མ་རེད་ཅེས། དེའི་དཔེ་དེ་ལ་ཡ། སྐྱེས་བུའི་ལུས་དང་དབང་པོ་དང་བློ་ཆོས་ཅན། ཁྱོད་ཆགས་བྲལ་ལ་མ་མཐོང་དུ་ཆུག་ཀྱང་། རང་ཤུགས་ཀྱི་ཆོས་སུ་གྲུབ་པའི་གཞི་འདོད་ཆགས་རྗེས་སུ་དཔོག་པའི་རྟགས་ཡང་དག་མ་ཡིན་པར་ཐལ། ཁྱོད་ཆགས་བྲལ་ལ་སྲིད་པ་གང་ཞིག་ཁྱོད་ལས་འདོད་ཆགས་སྐྱེ་བ་མཐོང་ཡང་ཚུལ་བཞིན་མ་ཡིན་པའི་ཡིད་བྱེད་མེད་པར་སྐྱེ་མི་སྲིད་པའི་ཕྱིར་ཞེས་པ་བཞིན་ནོ། དཔེ་ཡི་རྟགས་དེ་རེད། ལུས་ལས་འདོད་ཆགས་རྗེས་དཔོག་བཞིན། དེ་བྱེད་དུས་གོང་ལ། སྐྱེས་བུ་ཕ་རོལ་པོ་ཆོས་ཅན། ཨ་ནི་ཆགས་བཅས་ཡིན་ཏེ། ཨ་ནི་ཆགས་བཅས་ཡིན་ཏེ། ཨ་ནི་ལུས་རྒྱས་པའི་ཕྱིར་ཟེར་ལབ་པ་ཡིན་ན། ལུས་ལ་བརྟེན་ཅིང་འདོད་ཆགས་རྒྱས་པ་ཡོང་གི་རེད། ཡིན་ན་ཡང་ཚུལ་མིན་ཡིད་བྱེད་ཀྱི་རྐྱེན་མེད་པ་ལ་ལུས་ཙམ་རྒྱས་པ་ལ་ལུས་རྒྱས་པ་ལ་བརྟེན་ཅིང་འདོད་ཆགས་སྐྱེ་བའི་ཁྱབ་པ་ཡོད་མ་རེད། དེ་ཡིན་ཙང་ཚུལ་མིན་ཡིད་བྱེད་ཀྱི་རྐྱེན་མེད་པ་སྐྱེ་མི་སྲིད་པ་ཡིན་ཙང་ཁོ་རྟགས་ཡང་དག་མ་རེད། དེ་འདྲའི་དེ་ལྷག་ལྡན་གྱི་གཏན་ཚིགས་རེད། ལྷག་ལྡན་གྱི་ནང་ནས་ཀྱང་ ཨ་ནི་རྟགས་དེ་སྒྲུབ་ཀྱི་མཐུན་ཕྱོགས་ལ་མཐོང་ཡང་མི་མཐུན་ཕྱོགས་ལ་མ་མཐོང་བ་ཐེ་ཚོམ་དང་བཅས་པ་དེ་ཡིན་ཙང་ཨ་ནི་འགལ་བ་ལྷག་ལྡན་རེད་པས། མཐུན་ཕྱོགས་ལ་མཐོང་ཡང་མི་མཐུན་ཕྱོགས་ལ། འོ་དེ་ཡང་དག་ལྷག་ལྡན་ཡིན་པ་རེད། འོ་ཡང་དག་ལྷག་ལྡན་གྱི་གཏན་ཚིགས་རེད། འོ་འདུག་སེ་ནི་ཚུལ་བཞིན་མ་ཡིན་པ་ཡིད་བྱེད་མེད་པ་སྐྱེ་མི་སྲིད་པའི་ཕྱིར་ཞེས་པ་བཞིན་ནོ་གསུངས་ཀྱི་ཅི། དེ་གི་རྒྱུ་ཁ་ཡར་བའི་འབྲས་བུ་སྐྱེ་རུང་དཔོག་པ་རྟགས་ཡང་དག་ག་ས་དེ་ལྷག་ལྡན་དུ་བསྟན་པ་དེ་བྱེད། གཏན་ཚིགས་གཞན་དག་གིས་བཀོད་པའི་རྟགས་ལྷག་ལྡན་དུ་བསྟན་པ་ཟེར་དེ་ག་དུས་དེ་ལ། ཨ་ནི། འབྲས་བུའི་སྤྱིའི་རྒྱུའི་ཁྱད་པར་དཔོག་པ་ལྷག་ལྡན་དུ་བསྟན་པ་ནི། རེད་བ། མཚམས་དེ་དེ་རེད་ད། འབྲས་བུ་སྤྱིའི་རྒྱུའི་ཁྱད་པར་དཔོག་པ་ལྷག་ལྡན་དུ་བསྟན་པ། འབྲས་བུ་སྤྱི་ཙམ་པ་ཅིག་རྟགས་སུ་བཀོད་ནས། ཨ་ནི་རྒྱུ་ཡི་བྱེ་བྲག་རེད་བ། ཁྱད་པར་བ་ཅིག་ཨ་ནི་ལྷག་ག་སོར་དཔོག་པའི་རྟགས་ཡང་དག་ཏུ་ད་ལྟ་རིགས་པ་ཅན་པ་དཔྱོད་པ་བ་ལ་སོགས་པ་དེ་ཚོས་ཁས་ལེན་གྱི་ཡོད་རེད། ཨ་ནི་དེ་ལྷག་ལྡན་རེད། ལྷག་ལྡན་གྱི་གཏན་ཚིགས་རེད། མ་ངེས་པའི་གཏན་ཚིགས་རེད་མ་གཏོགས། ཨ་ནི་རྟགས་ཡང་དག་མ་རེད་གསུང་ཡག་ཚོད་འདྲ་དེ་ལ་ཨ་ནི་འབྲས་བུ་སྤྱི་ཡི་རྒྱུ་ཡི་ཁྱད་པར་དཔོག་པ་ལྷག་ལྡན་དུ་བསྟན་པ། དེ་ལ་རྩ་བ་བྱས་ན། མི་མཐུན་ཕྱོགས་ལ་མ་མཐོང་བ། ག་ས་ཙམ་གྱིས་འཁྲུལ་བ་མེད་པར་འདོད། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འདྲིས་ཀྱིས་མཐོང་བ་ལས། གཏན་ཚིགས་ཤེས་པ་ཚེ་ལྟར་སྣང་ཚིག་ལས་ཆགས་ཅན་ལ་སོགས་བཞིན། རྩ་བ་དེ་རེད། ད་འདི་ག་འདྲས་གསུང་གི་འདུག་ཟེར་ལབ་ན། དེ་ཆོས་ཅན། ཟེར་དུས་ད་འདི་མང་ཆེ་ས་དེ་ཆོས་ཅན་ཟེར་དུས་དེ་སྒྲ་རྙོག་ས་དམིགས་ས་མེད་ན། ཨ་ནི་ཤེས་བྱ་ཆོས་ཅན་དེ་གསུང་དགོས་གསུངས། ད་དེ་ཐར་ལམ་གསལ་བྱེད་རང་ལ་གསལ་པོ་ཡོད་རེད། དེ་ཡིན་ཙང་ད་ཕལ་ཆེར་ཤེས་བྱ་ཆོས་ཅན། འབྲས་བུའི་སྤྱི། ཆོས་ཅན་ལ་འགོད་ཚུལ་ལྟར་མཐོང་བ་ལས་ཕྱོགས་ཆོས་གྲུབ་ཅིང་། མི་མཐུན་པའི་ཕྱོགས་ལ་མ་མཐོང་བ་ཙམ་གྱིས་གཏན་ཚིགས་ཡང་དག་ཏུ་ཤེས་ཤིང་འདོད་པ་མི་རིགས་པར་ཐལ། དེ་ཚད་མ་དེ་རྟགས་ལྟར་སྣང་ཡིན་པའི་ཕྱིར། རེད་པ། ཨ་ནི་འབྲས་བུ་སྤྱི་ཙམ་པ་དེ་ཆོས་ཅན་གྱི་སྟེང་དུ་འགོད་ཚུལ་ལྟར་མཐོང་བ་ལས་ཕྱོགས་ཆོས་གྲུབ་ཏུ་ཡོད་རེད། མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་འདྲིས་ཀྱིས་མཐོང་བ་ལས། དེ་ནི་མི་མཐུན་པའི་ཕྱོགས་ལ་མ་མཐོང་བ་ཙམ་གྱིས་གཏན་ཚིགས་ཡང་དག་ཆགས་ཀྱི་མ་རེད། མི་མཐུན་ཕྱོགས་ལ་མ་མཐོང་བ་ཡིན་ན་ཡང་མི་མཐུན་ཕྱོགས་ལ་མེད་པའི་ཆགས་ཀྱི་མ་རེད། འདོད་པ་མི་རིགས་པར་ཐལ། དེ་ཚད་མ་དེ་རྟགས་ལྟར་སྣང་ཡིན་པའི་ཕྱིར་ཟེར་དུས། གཏན་ཚིགས་ཤེས་པ་ཚེ་ལྟར་སྣང་ཟེར་ཡ་གི་ཚེ་ལྟར་སྣང་ཟེར་ཡ་དེ་ཚད་མ་ལ་གོ། ཚད་མ་དེ་རྟགས་ལྟར་སྣང་ལ་གོ་བའི་ཨ་ནི་སྒྲ་སྦྱོར་ཡ་ཡོད་ཡིན་པ་རེད། དེ་ཚད་མ་དེ་རྟགས་ལྟར་སྣང་ཡིན་པའི་ཕྱིར། མ་ངེས་པའི་གཏན་ཚིགས་རེད། དཔེ་ག་འདྲ་རེད་ཟེར་ལབ་ན། དཔྱོད་པ་གང་དག་ཟེར་ལབ་དུས། དཔྱོད་པ་བ་བྱས། དཔྱོད་པ་བ་དེ་ཚོས་ཚིག་སྨྲ་བ་ལས་སྨྲ་བ་པོའི་སྐྱེས་བུ་ཕ་རོལ་པོ་ཆགས་ཅན་དང་ཞེ་སྡང་ཅན་ལ་སོགས་པ་དཔོག་པ་བཞིན་ནོ་ཟེར་ལབ་དུས། རེད་བ། ངག་སྨྲ་བ་པོའི་སྐྱེས་བུ་ཕ་རོལ་པོ་ཆོས་ཅན། ཆགས་ཅན་ཡིན་ཏེ་ཚིག་སྨྲ་བའི་ཕྱིར་ཟེར་ཡ་འདྲ་པོ་དང་། ཞེ་སྡང་ཅན་ཡིན་ཏེ་ཚིག་སྨྲ་བའི་ཕྱིར་ཟེར་ལབ་ཡོང་དུས། ཨ་ནི། དེ་འབྲས་བུ་སྤྱི། ཨ་ནི་ཚིག་དེ་སྤྱི་དང་འབྲས་བུ་སྤྱི་ཙམ་པ་ཅིག་ཞིག་ནི་ཆོས་ཡོད་རྟགས་སུ་བཀོད་དུས། དེའི་རྒྱུ་ཡི་ཁྱད་པར་ཨ་ནི་ཞེ་སྡང་དང་འདོད་ཆགས་ལ་སོགས་པ་དཔོག་པ་ལས་ཨ་ནི་ལྷག་ལྡན་གྱི་གཏན་ཚིགས་རེད་མ་གཏོགས་རྟགས་ཡང་དག་མ་རེད། རེད་པ། ད་ང་ཚོ་སྤྱི་བཏང་ནམ་རྒྱུན་འགྲོ་སྟངས་འདྲ་པོ་དེ་ལ་ཡང་ཁོ། ཨ་ནི་ངག་སྨྲ་བ་ལ་བརྟེན་གྱིས་ཨ་ནི་ཀུན་སློང་དཔོག་ཐུབ་ཀྱི་ཡོད་རེད་པ། ངག་སྨྲ་བ་ལ་བརྟེན་ནས་ཀུན་སློང་དཔོག་ཡོང་དུས་ང་རང་ཚོ་ནམ་རྒྱུན་ཀུན་སློང་བྱེ་བྲག་པ་ཅིག་དཔོག་གི་མ་རེད། ཁོ་རང་བརྗོད་འདོད་ཀྱི་ཀུན་སློང་ཙམ་ཅིག་དཔོག་ཐུབ་ཀྱི་རེད་མ་གཏོགས། དེ་ལ་ཀུན་སློང་བྱེ་བྲག་པ་དཔེར་ན་ཨ་ནི་འདོད་ཆགས་ཅན་ཡིན་པ་དང་ཞེ་སྡང་ཅན་ཡིན་པ་དང་དེ་འདྲའི་གི་ཀུན་སློང་དཔོག་ཐུབ་ཀྱི་ཡོད་མ་རེད། རེད་པ། སྤྱི་བཏང་ཨ་ནི་རང་བརྗོད་འདོད་ཀྱི་ཀུན་སློང་ཙམ་ཅིག་དཔོག་ཐུབ་ཀྱི་ཡོད་རེད། ཨ་ནི་འདོད་ཆགས་ཅན་ཡིན་པ་དང་ཞེ་སྡང་ཅན་ཡིན་པ་དེ་བྱེ་བྲག་པ་ཅིག་ལ་ཤེས་ཡས་ཡོང་གི་རེད་པས་ཟེར་ལབ་ན། ཨ་ནི་ཁོ་རང་གི་ཚིག་དེ་ལ་བལྟས་ནས་འདོད་ཆགས་ཅན་ཡིན་པ་ཞེ་སྡང་ཅན་ཡིན་པ་ཤེས་ཡས་ཡོང་གི་ཡོད་རེད། ཡིན་ན་ཡང་ཁྱབ་པ་མེད་པ་ཡིན་ཙང་རྟགས་ཡང་དག་མ་རེད། དཔོག་པ་བཞིན་ནོ། ཚིག་ཆོས་ཅན། སྨྲ་བ་པོའི་སྐྱེས་བུ་ཕ་རོལ་པོ་ཆགས་ཅན་དུ་དཔོག་པའི་འབྲས་རྟགས་ཡང་དག་མ་ཡིན་པར་ཐལ། དེ་སྒྲུབ་ཀྱི་ཁྱབ་པ་མ་ངེས་པའི་ཕྱིར། རེད་པ། རྟགས་དེ་གི་ཁྱབ་པ་ངེས་ཀྱི་མ་རེད། ངག་སྨྲ་ན། ཨ་ནི་ཆགས་ཅན་ཡིན་པས་ཁྱབ་ཀྱི་མ་རེད་ལ་ཞེ་སྡང་ཅན་ཡིན་པས་ཁྱབ་ཀྱི་མ་རེད། དེ་སྒྲུབ་ཀྱི་ཁྱབ་པ་མ་ངེས་པའི་ཕྱིར། གལ་ཏེ། བརྗོད་འདོད་ཀྱི་འབྲས་བུར་ཁྱོད་ཀྱིས་ཁས་བླངས་པས་བརྗོད་འདོད་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན། རེད་པ། ཁ་ཅིག་གིས་ཚུར། ཨ་ནི་བརྗོད་འདོད་ཀྱི་འབྲས་བུ་ཡིན་པ་ཁྱོད་རང་གིས་ཁས་བླངས་སོང་། རེད་པ། ཨ་ནི། ངག་སྨྲ་བ་དེ་རང་བརྗོད་པ་འདོད་པའི་ཀུན་སློང་གི་འབྲས་བུ་ཡིན་པ་དེ་ཁྱོད་རང་གིས་ཁས་བླངས་སོང་ཟེར་དུས་ཀུན་སློང་དཔོག་པའི་རྟགས་ཡང་དག་ཡིན་པ་ཁྱེད་རང་གིས་ཁས་ལེན་གྱི་འདུག་དེ་འདྲ་ཡིན་ཙང་དེ་འདྲའི་བརྗོད་འདོད་ད་ག་རང་ཨ་ནི་འདོད་ཆགས་རེད། རེད་པ། དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན། མིང་འདོགས་པ་ཙམ་དུ་ཟད་ཀྱི་དོན་འདོད་ཆགས་མ་ཡིན་ཏེ། ཆགས་བྲལ་ལ་ཡང་དེ་ཡོད་པའི་ཕྱིར། རེད་པ། ཁོ་ལ་བརྗོད་པར་འདོད་པ་ཟེར་ལབ་ནི་འདོད་པ་ཞེས་པའི་མིང་གིས་བཏགས་བྱས་ད། རེད་པ། འདོད་ཆགས་ཀྱི་མིང་གིས་བཏགས་པ་ཡིན་ན་འདྲ། འདོད་པ་ཞེས་པའི་མིང་གིས་བཏགས་པ་ཡིན་ན་ཡང་དོན་ལ་འདོད་ཆགས་མ་རེད། ཆགས་བྲལ་ལ་ཡང་དེ་ཡོད་པའི་ཕྱིར། ཟེར་དུས། འདོད་ཆགས་དང་བྲལ་བའི་གང་ཟག་ལ་ཡང་ཨ་ནི་ངག་སྨྲ་བ་དེ་ཡོད་རེད། བརྗོད་འདོད་ཀྱི་ཀུན་སློང་ཡང་ཡོད་རེད། དེར་ཐལ། ཆགས་བྲལ་སྙིང་རྗེས་ཀུན་ནས་བསླངས་ནས་ཚིག་སྨྲ་བའི་ཕྱིར་ཟེར་ལབ་དུས་ཆགས་བྲལ་གྱིས་ གང་ཟག་དེ་ཚོས་ཀྱིས་སྙིང་རྗེས་ཀུན་ནས་བསླངས་ནས་ཚིག་སྨྲ་བ་ཡོད་རེད། དེ་ཡིན་ཙང་ཡིན་གཅིག་མིན་གཅིག་ཀུན་སློང་དེ་ལ་སྙིང་རྗེ་ག་ས་དེ་འདོད་ཆགས་དགོས་ཀྱི་མ་རེད། སྙིང་རྗེ་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན། ད་འདི་ཁས་ལེན་མཁན་མང་པོ་ཡོད་རེད། ཨ་ནི་སེམས་ཅན་ལ་སྙིང་བརྩེ་བ་ཞེས་པ་ཡིན་ཙང་ཨ་ནི་སེམས་ཅན་ལ་ཆགས་པ་རེད་ཤག་ཟེར་ལབ་ཅིག་ཕྱི་རོལ་པ་དེ་འདྲས་ཀྱིས་ད་སྙིང་རྗེ་དང་འདོད་ཆགས་གཅིག་པ་བཞག་མཁན་མང་པོ་ཡོང་གི་ཡོད་རེད་དེ། རང་ལུགས་ལ་བྱས་པ་ཡིན་ན་སྤྱིར་སྙིང་རྗེ་ཟེར་ཡ་དེ་འདོད་ཆགས་མ་རེད། ཡིན་ན་ཡང་ང་རང་ཚོ་ཡང་ཅིག་ཨ་ནི་ཅིག་སོ་སོ་གི་སྤུན་ཉེ་ཨ་ནི་གྲོགས་པོ་ལ་ཡ་ཤ་ཚ་བའི་ཤ་ཚ་ལྟ་བུ་ཨ་ནི་སྙིང་རྗེ་དང་འདོད་ཆགས་འདྲེས་ནས་ཡོང་གི་ཡོད་རེད་དེ་སྙིང་རྗེ་མ་རེད། འོ་འདུག་ཟེར་ནས་ལབ་སྟངས་དེ་འདྲ་ཅིག་ལབ་དགོས་རེད་པ། སྙིང་རྗེ་དེ་ཉིད་འདོད་ཆགས་ཡིན་ནོ་ཞེ་ན་དེ་མི་འཐད་པར་ཐལ། རྒྱུ་ཡི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་སོགས་རྣམ་པ་ཀུན་ནས་མི་མཚུངས་པའི་ཕྱིར་རོ། རྒྱུ་ཡི་ཁྱད་པར་དང་འཛིན་སྟངས་ཀྱི་ཁྱད་པར་སོགས་ཀུན་ནས་མི་མཚུངས་པའི་ཕྱིར་རོ། རེད་པ། རྒྱུ་ཡི་ཁྱད་པར་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་དགོས་མི་དགོས་ཀྱི་ཁྱད་པར་ཡོད་རེད། འདོད་ཆགས་སྐྱེ་བ་ལ་ཚུལ་མིན་ཡིད་བྱེད་ཀྱི་ཀུན་སློང་དགོས་པ་རེད། སྙིང་རྗེ་སྐྱེ་བ་ལ་ཨ་ནི་སེམས་ཅན་ལ་བྱམས་པ་ལ་སོགས་པ་དེ་ཚོའི་གི་དབང་གིས་སྐྱེ་གི་རེད་མ་གཏོགས་ཨ་ནི་ད་ལྟ་རྒྱུ་གི་ཁྱད་པར་དེ་བྱམས་པ་ལ་སོགས་པའི་སྟོབས་ཀྱིས་འདོད་ཆགས་སྐྱེ་གི་མ་རེད། འཛིན་སྟངས་ཀྱི་ཁྱད་པར་ལ། སྙིང་རྗེ་དེ་སེམས་ཅན་ཐམས་ཅད་ལ་བརྩེ་བའི་རྣམ་པ་ཅན། ཨ་ནི་སོ་སོའི་དགྲ་གཉེན་བར་མ་གི་ཨ་ནི་ཁྱད་པར་མི་ཕྱེད་པ། ཨ་ནི་གང་ག་ལ་བརྩེ་བའི་རྣམ་པ་ཅན་དགོས་ཀྱི་རེད། ཨ་ནི་ཕ་གི་འདོད་ཆགས་ལ་ཨ་ནི་ཕྱོགས་རིས་ཀྱི་དབང་གིས་ཨ་ནི་སོ་སོའི་དགའ་ཕྱོགས་དང་མཐུན་ཕྱོགས་ལ་ཆགས་པའི་ཆགས་པ་ཅིག་ཡིན་ཙང་དེ་གཉིས་འཛིན་སྟངས་ཀྱི་ཁྱད་པར་ཡང་འདྲ་གི་མ་རེད། ཀུན་ནས་མི་མཚུངས་པའི་ཕྱིར་རོ། བྱམས་པ་དང་སྙིང་རྗེ་སོགས་ནི་རྣམ་པ་གསུམ་སྟེ། བྱམས་པ་ལ་རྣམ་པ་གསུམ་ཡོད་རེད། སྙིང་རྗེ་ལ་རྣམ་པ་གསུམ་ཡོད་རེད། ད་ག་ནང་བཞིན་དགའ་བ་དང་བཏང་སྙོམས་ལ་ཡང་རྣམ་པ་གསུམ་གསུམ་ཡོད་རེད། ད་སོགས་སྒྲ་དེ་རེད་པ། སེམས་ཅན་ལ་དམིགས་པ་དང་ཆོས་ལ་དམིགས་པ་དང་དམིགས་པ་མེད་པ་ལ་དམིགས་པའོ་ཞེས། དང་པོ་ནི། གང་གིས་ཀྱང་ཁྱད་པར་དུ་མ་བྱས་པར་སེམས་ཅན་ཙམ་ལ་དམིགས་ནས་བདེ་བ་དང་ཕྲད་པ་དང་སྡུག་བསྔལ་དང་བྲལ་བ་འདོད་པའོ་ཞེས་ལབ་དུས། རེད་པ། དམིགས་ཡུལ། ཨ་ནི་དཔེར་ན་རེད་པ། བདག་མེད་ཀྱི་ཁྱད་པར་དུ་བྱས་པ་དང་གཉིས་སྟོང་གི་ཁྱད་པར་དུ་བྱས་པ་གང་ཡང་མ་བྱས་པ། ཨ་ནི་སེམས་ཅན་ལ་དམིགས་ནས་ཨ་ནི་བདེ་བ་དང་ཕྲད་འདོད་ཀྱི་བློ་དེ་སེམས་ཅན་ཙམ་ལ་དམིགས་པའི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཟེར་བཞག་དགོས་རེད། གཉིས་པ་ནི། ཟེར་བ་ཆོས་ལ་དམིགས་པ་ཟེར་ཡ་དེ་གང་ཟག་གི་བདག་དང་བྲལ་བ་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་ངང་ནས་སེམས་ཅན་ལ་དམིགས་པ་དང་ཟེར་དུས་གང་ཟག་གི་བདག་མེད་དང་། མི་རྟག་པ་ལ་སོགས་པ་ལ་ཆོས་ཟེར་ལབ་བྱས། ཨ་ནི་དེའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་བ་འདོད་པའམ། མི་རྟག་པ་དང་བདག་མེད་རྟོགས་པའི་བློ་ཡིས་དངོས་སུ་ཟིན་པའི་སྒོ་ནས་ཨ་ནི་སེམས་ཅན་སྡུག་བསྔལ་དང་བྲལ་འདོད་ཀྱི་བློ་དེ་ཆོས་ལ་དམིགས་པའི་སྙིང་རྗེ་དང་། སེམས་ཅན་བདེ་བ་དང་ཕྲད་འདོད་ཀྱི་བློ་དེ། ག་ས་ཆོས་ལ་དམིགས་པའི་བྱམས་པ། འོ་འདུག་སེ་བྱས་ནས་བཞག་གི་ཡོད་རེད། ད་གསུམ་པ་ནི། གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བཞིན་དུ་དེར་ཞེན་པའི་སེམས་ཅན་འདི་དག་ནི་སྙམ་དུ་དམིགས་ནི་རྣམ་པ་སྔ་མ་ལྟར་རོ་ཟེར། ད་འདི་སེམས་ཙམ་པའི་གཞུང་། ཨ་ནི་ཁོ་སྤྱིར་བཏང་དཔལ་ལྡན་ཆོས་གྲགས་ཀྱི་དེ་ལུགས་དེ་སེམས་ཙམ་པའི་ལུགས་གཞི་བཞག་བྱས་ནས་འགྲོ་གི་ཡོད་པ་འདི་ཚོས་ཧ་གོ་དགོས་རེད་པ། གཞན་མདོ་སྡེ་པ་རྐྱང་པ་ཡིན་པ་ཡིན་ན་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་ཟེར་ཡ་དེ་ཡོང་ས་མེད་པ་རེད། དེ་ཡིན་ཙང་དེ་ལ་ཡང་དམིགས་མེད་ལ་དམིགས་པ་ཟེར་ཡ་དེ་དམིགས་པ་གཟུང་འཛིན་རྫས་ཐ་དད་དུ་གྲུབ་པ་དེ་མེད་པ། དེ་འདྲ་བའི་མེད་པའི་ཁྱད་པར་དུ་བྱས་པའི་སེམས་ཅན་ལ་དམིགས་ནས། ཨ་ནི་དེ་འདྲའི་ཨ་ནི་སྟོང་པའི་སེམས་ཅན་འདི་དག་ནི། ཨ་ནི་འདི་དག་ནི་སྡུག་བསྔལ་བ་རེད། འདི་དག་ནི་བདེ་བ་དང་འཕྲད་དགོས་ཀྱི་འདུག་བསམ་བྱས་ད་འཛིན་པའི་ཨ་ནི་བདེ་བ་དང་འཕྲད་འདོད་ཀྱི་བྱམས་པ་དང་སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ་དེ་ཚོ་ཨ་ནི་དམིགས་མེད་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་བྱམས་པ་ཟེར་ནས་བཞག་དགོས་ཀྱི་རེད། སྙམ་དུ་དམིགས་ནས་རྣམ་པ་སྔ་མ་ལྟར་རོ་ཟེར། རྣམ་པ་སྔ་མ་ཨ་ནི་སེམས་ཅན་ལ་དམིགས་ནས་བདེ་བ་དང་འཕྲད་འདོད་དང་སྡུག་བསྔལ་དང་བྲལ་འདོད། དེ་ཡང་བདེ་བ་དང་འཕྲད་འདོད་བྱམས་པ་དང་། སྡུག་བསྔལ་དང་བྲལ་འདོད་སྙིང་རྗེའོ་གསུངས་ཡོད་ཀྱི། ད་འདི་གནད་འགག་མི་འདུག་རེད་བ། ད་འདི་འོ་དེ་ལ། གཞན་དག་གིས་བཀོད་པའི་རྟགས་ལྷག་ལྡན་དུ་བསྟན་པ་ཟེར་ཡ་དེ་ད་ལྟ་དེ་རེད། ཨ་ནི། དེ་སྒྲུབ་པ་ཟེར་ལབ་ཡོང་དུས་གཉིས་པ་ནི། ལྷག་ལྡན་ཡིན་པར་སྒྲུབ་པ་དེ། དེ་ཆོས་ཅན། རྟགས་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ལྡོག་ཁྱབ་འཁྲུལ་བ་མེད་པ་ཅན་མིན་པར་ཐལ། ཙམ་ཡིན་ཡང་ཟེར་བ། མི་མཐུན་ཕྱོགས་ལ་མ་མཐོང་ཙམ་ཡིན་ཡང་། མི་མཐུན་ཕྱོགས་ལ་འཇུག་པའི་འཁྲུལ་བ་སྲིད་པ་ཅན་ཉིད་ཡིན་པའི་ཕྱིར། རེད་བ། ཨ་ནི་སྐབས་ཀྱི་ཆུ་འགོ་དེ་གིས་མི་མཐུན་ཕྱོགས་ལ་མ་མཐོང་བ་ཡིན་ན་ཡང་། ཨ་ནི་ཁོ་རང་མི་མཐུན་ཕྱོགས་ལ་ཡོད་པ་དེ་སྲིད་པ་ཅན་རེད། ག་རེ་རེད་ཟེར་ལབ་ན། དཔེར་ན། འཁྲུལ་བའི་འབྲས་ལྷག་མ་ནི་ཚོས་པ་ཡིན་ཏེ། ཚོས་པའི་འབྲས་དེ་དང་འཁྲུལ་བ་གཅིག་གི་ནང་དུ་བཙོས་པ་ཁྱད་པར་མེད་པའི་ཕྱིར་ཞེས་པ་བཞིན་ཏེ། གཞོག་སྨད་ལ་སོགས་པའི་འགའ་ཞིག་མ་ཚོས་པ་དག་ཀྱང་སྲིད་པའི་ཕྱིར་རོ། དཔེར་ན་ང་རང་ཚོས། ཡོངས་གྲགས་ཀྱི་ཁོ་རང་ཚང་མས་མཐོང་བསྡད་ཡ་ཅིག་རྟགས་བཀོད་པ་ཡིན་ན། འཁྲུལ་བའི་ནང་གི་འབྲས་ཟེར་དུས་ང་རང་ཚོ་ཧ་ཡང་ནང་གི་འབྲས་ཟེར་ཡ་འདྲ་བོ་གཅིག་པ་ཅིག་རེད། རེད་བ། འཁྲུལ་བ་ཟེར་ཡ་དེ་ཁོ་འབྲས་བཙོ་ས་གཅིག་སྐད་ཆ་རེད། དེ་འདྲའི་གི་འབྲས་བཙོ་ས་འཁྲུལ་བའི་ནང་གི་འབྲས་བཙོས་པའི་འབྲས་ལྷག་མ་དེ་ཚོ་ཆོས་ཅན་ཟེར་ལབ་དུས། ཁོ་བཙོས་ཚར་ནས་འཁྲུལ་བའི་ནང་ལ་འབྲས་ལྷག་བསྡད་ཡོད་པ་ཡིན་ན་འབྲས་ལྷག་མ་དེ་ཆོས་ཅན་བཙུགས། དེ་འདྲའི་ལྷག་མ་གང་ཡིན་པ་དེ་ང་རང་ཚོ་མིག་གིས་འོག་དེ་མཐོང་གི་ཡོད་མ་རེད་པ། སྒང་དེ་མཐོང་གི་ཡོད་རེད་དེ། འོག་གི་ཁོ་རང་ནི་ནང་ལོགས་དེ་མཐོང་གི་མེད་པ་ཡིན་ཙང་དེ་ཕ་གིར་བཞག་ཅིག་འཚོས་པ་ཡིན་ཏེ། ག་རེ་ཟེར་ན་ད་འདྲའི་དེའི་སྒང་ནས་ཚུར་བླངས་ནས་ང་ཚོས་ཟ་དུས་གོང་ལ་ཡ་དེ་ཚོས་འདུག་ཨ་ཟེར་ལབ་དགོས་པ་རེད། འཁྲུལ་པའི་ནང་གི་འབྲས་ལྷག་མ་རྣམས་ཆོས་ཅན། ཚོས་པ་ཡིན་ཏེ། ཚོས་པའི་འབྲས་དེ་དང་འཁྲུལ་པ་གཅིག་གི་ནང་ལ་བཙོས་པ་ལ་ཁྱད་པར་མི་འདུག་བ། ལབ་ཡོང་དུས། ཨ་ནི་དེ་ལ་ཡ། མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད། སྐབས་ཀྱི་ཆུ་སྒོ་དེ་གིས་འབྲས་ལྷག་མ་དུས་ནང་ལ་མ་ཚོས་པ་ཡོད་པ་དེ་མཐོང་གི་ཡོད་མ་རེད། རེད་བ། ཁོ་བརྗོད་ཐུབ་ཀྱི་མ་རེད་བ། ཨ་ནི་དེའི་འོག་ལ་ཁོ་མ་ཚོས་པ་ཡོད་མ་རེད་ལབ་ན། ཨ་ནི་མ་ཚོས་པ་ཡོད་མ་རེད། ག་རེ་རེད་ཟེར་ན་ད་གིན་སྒང་ལ་ལེན་རྒྱུ་དེ་ཚོས་འདུག་བ་ཟེར། དེ་དང་ཁོང་གཉིས་བཙོ་ས་གཅིག་གི་ནང་ལ་བཙོས་པ་ལ་ཁྱད་པར་མི་འདུག་བ་ཟེར་ལབ་པ་ཡིན་ན། རྟགས་མི་མཐུན་ཕྱོགས་ལ་མ་མཐོང་ཙམ་རེད་དེ། མི་མཐུན་ཕྱོགས་ལ་འཇུག་པའི་འཁྲུལ་བ་སྲིད་པ་ཅན་ཉིད་རེད། ཁྱབ་པ་ཡོད་མ་རེད། ག་རེ་རེད་ཟེར་ལབ་པ་ཡིན་ན། ཞོག་མེ་ལ་སོགས་པའི་འགའ་ཞིག་མ་ཚོས་པ་དག་ཀྱང་སྲིད་པའི་ཕྱིར་རོ་ཟེར་ལབ་དུས། ཞོག་མེ་ཟེར་དུས་མེ་འབར་སྟངས་ཀྱི་ཁྱད་པར་གྱིས། མེ་ཟུར་གཅིག་ནས་ཡར་ཤུགས་ཆེན་པོ་འབར། ཟུར་གཅིག་ནས་མར་ཤུགས་ཆེན་པོ་ཡག་པོ་མ་འབར་ན། ཨ་ནི་ཤུགས་ཆེན་པོ་འབར་ས་དེ་ནི་ཚོས། ཨ་ནི་ཤུགས་ཆེན་པོ་མ་འབར་ས་དེ་ནི་ཨ་ནི་མ་ཚོས་པ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་འགའ་ཞིག་མ་ཚོས་པ་དག་སྲིད་པ་ཡིན་ཙང་། ཨ་ནི་ད་ལྟ་ཚོས་མི་འདུག་ཟེར་ནས་ལབ་མ་ཐུབ་པ་ཡིན་ན་ཡང་མ་ཚོས་པ་སྲིད་པ་ཡིན་ཙང་ཨ་ནི་རྟགས་མི་མཐུན་ཕྱོགས་ལ་ཞུགས་པ་དེ་སྲིད་པ་རེད། དེ་འདྲ་ཡིན་ཙང་རྟགས་ཡང་དག་མ་རེད། ལྷག་མ་དང་ལྡན་པའི་གཏན་ཚིགས་ཆགས་ཀྱི་འདུག་ཨ་ནི་ལྷག་ལྡན་ཡིན་པ་ག་འདྲ་ཞིག་སྒྲུབ་དགོས་ཟེར་ན། ད་རྟགས་ཡང་དག་ཏུ་འགྱུར་བ་ལ་ཨ་ནི་མི་མཐུན་ཕྱོགས་ལ་ཐེ་ཚོམ་ཟ་བ་ལྷག་མ་ལུས་པའི་རྒྱུ་མཚན་གྱིས་ལྷག་མ་དང་ལྡན་པ། འོ་འདུག་སེ་བྱས་ནས་འགྲོ་རེད་བ། སྲིད་པའི་ཕྱིར་རོ།